ཨོ་དྲ་ལམ་དེ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་ཡ་ལ། དེ་རིང་གདན་འདྲེན་ཞུས་པའི་གི་དགེ་བཤེས་ཨ་ནི་རྒན་རིན་ཆེན་དངོས་གྲུབ། ཨ་ནི་ཡོངས་གྲགས་ལ་མཚན་ལ་ད་ལྟ་ངག་གི་དབང་ཕྱུག་ཟེར། ད་ག་ངེད་ཀྱི་མང་ཆེ་ཤོས་ཀྱིས་ཧ་གོ་ཡོད་རེད། ཨ་ནི་ཁོང་འཁྲུངས་ཡུལ་དེ་ཁམས་དར་རྒྱས་ནས་ཡིན་པ་གཅིག 88ལོ་ལ་རྒྱ་གར་ལ་འབྱོར་རྗེས་ཨ་ནི་སེ་ར་བྱེས་ལ་ཕྱག་དཔེ་གཟིགས། 2006ལོ་ལ་ཨ་ནི་དགེ་བཤེས་བཏང་ནས་ཨ་ནི་གསང་སྔགས་སྦྱོང་རྒྱུད་ཐོག་ལ། དེ་ནས་2007ནས་བཟུང་སྟེ་ད་ལྟ་བར་དུ་ལ་ཨ་ནི་རྒྱལ་བ་ཀརྨ་པ་ཡི་ཕྱག་དཔེ་གཟིགས་ཡག་གི་སྟེང་ནས་ཕྱག་རོགས་གནང་སྟེ་དེ་འདྲ་ཅིག་རེད་ཤག་ད་ལྟ་ཨ་རི་ལ་བཞུགས་ཏེ། ད་ལྟ་དགེ་བཤེས་ལགས་ཀྱིས་ང་དྲི་བ་ག་རེ་ཡོད་ཟེར་ན། ང་ཚོ་བོད་པའི་གི་གོམས་གཤིས་ལ་རླུང་རྟ་དེ་ཞེ་པོ་ཅིག་བཏགས་བསྡད་ཡོད་རེད། ད་དེའི་གི་བྱུང་རིམ་ག་འདྲ་འདྲ་བོ་ཅིག་རེད། དེ་ལྟ་བ་ཡིན་ན་ཕན་ཐོགས་འདྲ་བོ་ག་འདྲ་ཅིག་ཡོད་རེད། ཡང་མི་ཁ་ཤས་ཀྱིས་དེ་ཅིག་ཚུགས་འདྲ་བོ་ཚད་འདྲ་བོ་ཅིག་གོ་གི་འདུག་མ་གཏོགས་མང་པོ་ཅིག་ལྟ་བ་ཡིན་ན་ཡང་ཅིག་ཁོར་ཡུག་ལ་ཏོག་ཙམ་ཅིག་ཟེར་དེ་འདྲ་རེད་ཅིག་འདུག་ཨ་ནི་དྲི་བ་དེའི་བཟུང་སྟེ་ནས་སྐར་མ་15འི་གི་ནང་ལོགས་ལ་ཚར་བ་ཅིག་གསུང་གནང་རོགས་གྱིས་ཟེར་བ་དེ་ནས་ཞུ་ཡ་ཡིན། ཨོ་ལགས་སོ་ལགས་སོ། དེ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་གཙོ་ཤོས་བ་དགེ་བཤེས་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་རི་ལ་ཕེབས་ཚར་བ་ད་རིང་མ་ཧ་གོ་མ་སོང་། དེ་ཁ་སང་ཉེ་ཆར་མ་གཏོགས་ཧ་གོ་མ་སོང་། ད་འདི་དར་ལྕོག་སྐོར་དེ་དངོས་གནས་གི་གལ་ཆེན་པོ་ནང་དངོས་གནས་འདུག་ད་ང་ཚོ་རྩ་བ་ནས་བཀག་བཞག་ན་གསུང་ཆོས་ལ་དེ་ནས་དེ་ལ་ཕེབས་ཡིད་ཆེས་ཞུ་གི་ཡོད། དེ་ག་ལ་ད་ཁྱི་ནང་འདུན་པའི་རྩ་ལ་གནས་ཟེར་བ་ནང་བཞིན་གི་ཨ་ནི་ཕེབས་ཡོད་པ་ལ་ཐག་ཆད་དེ་རེད་བ་ཁོ། ཡིན་ན་ད་ཚད་ལས་བརྒལ་བ་ཅིག་བཟོ་བསྡད་ན་བདེ་བོ་ཅིག་མེད་དེ། དེ་ག་ལ་ད་དེ་སྐོར་ལ་ངས་སྔོན་མ་ཅིག་བྲིས་འོ་བྲིས་ཡིན། ངོ་དེབ་སྒང་ལ་བཞག་ཡོད་རེད། དེ་ནས་ཕྱི་ཐོག་རླུང་རྟ་ཟེར་དེ་ཡོད་དེ། ཨ་ནི་ང་ཚོ་གི་ཀ་ལ་དང་ལ་ཞབས་ཀྱུ་ང་རླུང་ཟེར། ད་རི་ལུང་གི་རླུང་རླུང་རྟ་ཟེར་མཁན་ཅིག་དང་། ཡང་ར་ལ་དང་ལ་ཞབས་ཀྱུ་ང་རླུང་ཟེར་ནས་རླུང་རྟ་དེ་གི་རླུང་རྟ་ཟེར་ནས་གཉིས་འདུག་ཨ། ར་དང་རྟ་དེ་གཅིག་པ་གཅིག་ད་དེ་རྟ་དེ་ག་ལ་གཅིག་བྱས་ན་ད་བོད་ནས་རྒྱ་ནག་མར་དར། རྒྱ་ནག་ནས་ཡར་དར་ཅི་མ་ཤེས། རྒྱ་སྐད་མགོ་ལ་大力ཟེར་གི་འདུག་大力ཟེར་དེ་ག་ལ་ཤུགས་ཆེན་པོ་ཟེར་རེད་འདུག་ཁོ་力ཟེར་རེད། ཤུགས་འདྲ་ཅིག་ཟེར། ནུས་ཤུགས་ཆེན་པོ། ད་བསོད་ནམས་ཀྱི་ནུས་ཤུགས་ཆེན་པོ་ཟེར་རེད་འདུག་ཡ་དེ་དེ་བཟོ་ན་བསོད་ནམས་ཀྱི་ནུས་ཤུགས་ཆེན་པོ་ཟེར་ནས། ད་དེ་རི་མགོ་སྤར་ན་འདྲ། གཤོང་མགོ་སྤར་ན་འདྲ། ད་དེ་ནས་བཟོ་ན་ད་བསོད་ནམས་ཤུགས་ཆེ་རུ་གཏོང་རེད། ང་ཚོ་གི་བསོད་ནམས་དེ་ཤུགས་ཆེ་རུ་གཏོང་ཞུ་ན་ད་རླུང་རྟ་དར་ཟེར་ར། ང་ཚོ་བསོད་ནམས་ཤུགས་ཆེན་པོ་ཡིན་ན་མི་བསོད་ནམས་ཅན་ཞིག་རེད་དེ་འདུག་ད་དེ་ལམ་འགྲོ་ཞེ་པོ་རྒྱུག་འདུག་ཟེར་དེ་དོན་དག་ལ་རླུང་རྟ་དར་འདུག་ཟེར་དོན་དག་གཅིག་པ་རེད་བ། མ་གཏོགས་དེ་ནས་བཀའ་གཏེར་ནང་ལོགས་ལ་ད་རླུང་རྟ་ཟེར་ཡིན་འདུག་དེ་ནས་ཀ་ལ་དང་ལ་ཞབས་ཀྱུ་ང་རླུང་ཡིན་ན་འདྲ། དེ་ནས་ཕྱེ་ནས་མི་འདུག་བ། ཡིན་ན་ད་བཀའ་གཏེར་ནང་ལོགས་ལ་རྒྱལ་མཚན་རྩེ་མོའི་སྤོས་རྗེས་ཟེར། རྒྱལ་མཚན་གྱི་རྩེ་ལ་རེད་བ། ང་ཚོ་སྒོ་རྟགས་ནང་བཞིན་གྱི་ཤིང་རིང་པོ་ཅིག་ཡར་བཞག་པ་དེ་ནས་འོང་དུས་དེ་ཡིན་ན་ད་གཙོ་བོ་ཁོག་སྟེང་ཁང་པའི་སྟེང་ལ་ཐོག་ཁ་ལ་མི་མཐུན་ཕྱོགས་ལས་རྒྱལ་བའི་རྒྱལ་མཚན་དེ་ནས་བཟོ་གི་འདུག་བ། ད་དེ་ལ་ནི་མི་མཐུན་ཕྱོགས་ལས་རྒྱལ་བའི་རྒྱལ་མཚན་ཟེར་ནས་དེ་རེད། དེ་ནི་རེད་མགོ་ལ་བྲི་གི་ཡིན་ས་རེད། དེ་ནས་དེ་བཟོ་ནས་དེ་རྒྱལ་མཚན་རྩེ་མོའི་སྤོས་རྗེས་ཟེར་ནས་ལྷ་ཡུ་མོ་རྒྱ་ཞིག་ད་ལྷ་མ་ཡིན་དུ་བཏུལ་དེ་ག་ལམ་འགྲོ་རྒྱུག་ཟེར་གི། དེ་རྒྱལ་མཚན་རྩེ་མོའི་སྤོས་རྗེས་དེ་རེད་དེ་འདུག་དེ་ནས་ཡང་རས་སོགས་ཤིང་ཤིང་ལ་བྲིས་ཏེ་ཟེར་ནས་རས་མགོ་བྲིས་ན་འདྲ། ཤིང་གི་པགས་པ་མགོ་བྲིས་ན་འདྲ་ཟེར་ནས་གདུགས་དཀར་དེ་ཚོ་མགོ་ནང་ལ་ཡང་ལྷ་མ་ཡིན་དུ་བཏུལ་དེ་ག་ལ་ཡང་ལམ་འགྲོ་རྒྱུག་ཟེར། དེ་བཟོ་དེ་ག་ལ་དེ་གི་ཁོ་ཅིག་རླུང་རྟ་ལ་ཁུར་མེད་ཟེར་ན་ཁ་ནས་རླུང་རྟ་ཟེར་དེ་ན་མ་རེད། དེ་ང་ཚོ་གི་བོད་སྐད་རེད་བ། དེ་ང་ཚོ་བོད་སྐད་རླུང་རྟ་ཟེར་ན་འདྲ། དར་ལྕོག་ཟེར་ན་འདྲ། རྒྱལ་མཚན་རྩེ་མོའི་སྤོས་རྗེས་ཟེར་ན་འདྲ། བོད་སྐད་རེད་བ། ཡིན་ན་དོན་དག་དེ་བསྟན་འདུག་དོན་དག་དེ་བསྟན་འདུག་ཡོང་དེ་ག་ལ་ནི་རླུང་རྟ་ལ་ཁུངས་ཡོད་དེ་ངེས་འདྲ་ཞིག་འདུག་ཅིག་ཅིག་སངས་རྒྱས་མ་གཏོགས་བསྡད་པ་འདྲ་བོ་ཅིག་ཆགས་བསྡད་འདུག་ཧོ་སངས་རྒྱས་ཞབས་ཞུ། སངས་རྒྱས་ཞབས་ཞུ་བཀའ་ནས་ལ་ཁོ་དེ་ནས་དེ་ནང་ཐལ་བསྡད་དགོས་འདུག་ཁོ། དེ་ནས་ཅིག་ཅིག་དེ་ནས་གཅིག་དེ་མདོ་གཅིག་གཅིག་དེ་སྔགས་རེད་བ། ད་གདུགས་དཀར་དེ་ཞབས་ཞུ་དེ་ཞེས་པའི་རིགས་ཀྱི་ཨ་ནི་རྒྱལ་མཚན་རྩེ་མོའི་སྤོས་རྗེས་དེ་ད་མདོ་ཡི་ཚིག་གི་ན་ད་ཕལ་ཆེར་གདུགས་དཀར་ཁོང་ཚོ་དང་རིགས་གཅིག་པ་མེད་འགྲོ་དྲན་བསྡད་ཀྱི་འདུག་དེ་ནས་ཅི་རེད། ད་དེ་ཁུངས་འདྲ་དེ་བཤད་ན་ཡང་བློ་བདེ་བ་ན་ཡོད་ར་ཁོ། ཨ་ལས་ཚིག་དེ་མེད་ན་ཡོད་ཁོ། དེ་ཚོ་བཀའ་འགྱུར་བསྟན་འགྱུར་ནང་བཙལ་ཡོད་དེ་ག་ལ་རླུང་རྟ་དང་ཀ་ལ་དང་ལ་ཞབས་ཀྱུ་ང་རླུང་དང་ར་ལ་དང་ལ་ཞབས་ཀྱུ་ང་རླུང་ག་རེ་སྦྱར་ན་རླུང་རྟ་ཟེར་གྱི་ཕྱིར་དལ་གྱི་མི་འདུག་ཨ་ཁོ། ཡིན་ན་དོན་དག་དེ་ཡོད་བསྡད་པ་དེ་ནས་ཅི་རེད་དེ་འདུག་ད་ཡིན་ན་ཡང་ང་ཚོ་བོད་ལ་དེ་ནས་བོན་པོའི་གི་ཕྱོགས་ལ་ཞེ་པོ་དར་རེད་ཟེར་ནས་བཤད་སྲོལ་འདུག་ཨ། ཁོ་ག་རེ་ཟེར་ན། ཡིན་ན་བོན་པོའི་ཁུངས་བཅས་ཐོབ་མ་སོང་སྟེ། ཡིན་ན་ད་བོན་པོ་དེ་འོ་ང་ཚོ་ས་ནས་མར་རྒྱ་ནག་ལ་ད་ལྟ་དེ་རླུང་རྟ་ཟེར་དེ་ནག་རྩིས་དེ་ཚོ་སྒོ་ནས་ཐལ་བསྡད་གི་འདུག་ད། རླུང་རྟ་ཟེར་མཁན་དེ་ནག་རྩིས་སྒོ་ནས་ཐལ་བསྡད་རེད། ད་ནག་རྩིས་དེ་རྒྱ་ནག་ལ་ཤུགས་ཆེན་པོ་དར་བསྡད་དེ་ག་ལ་ང་ཚོ་ས་ནས་མར་དར་བ་དང་རྒྱ་ནག་ནས་ཡར་དར་བ་ཡི་དང་པོ་དེ། ཅིག་ལྟོ་ཆས་ཀྱི་བཟོ་ན། མར་ ད་མེད་འགྲོ་སོ་སོ་དེ་ནས་ཡོད་ཁོ་དོགས་པ་ཟ་ཡོང་འདུག་གྲི་གུམ་བཙན་པོའི་སྐབས་དེ་ནས་ལ་ཨ་ནི་གར་ཞ་བོན་པོ་ཞིག་ཟེར། གར་ཞ་ཟེར་ང་ཚོ་བོད་པ་རེད་བ། ད་ལྟ་མི་ཉག་ར་སྒོ་ཟེར་ཆེ་ཆེ་སྒོ་དྲུག་ནས་ཆགས་བཞག་ན་མི་ཉག་ར་སྒོ་ནས་ཁུལ་དེ་བར་དེ་གར་ཞ་གི་བོན་པོ་ཅིག་དབུས་ལ་ཡར་སླེབས་ནས་དེ་གི་ཨ་ནི་རྫུ་འཕྲུལ་ཡར་མར་སོགས་ཏེ་ཨ་ནི་མངོན་ཤེས་འདྲ་བོ་དེ་ནས་བཤད་པའི་དུས་ག་ལ་ཨ་ནི་གྲི་གུམ་བཙན་པོ་གི་ཁོ་ཕན་ཐོགས་འདུག་དྲན་ནས་ད་དབུ་བླ་ཟེར་གི་དེ་ཚོ་ནི་དབུ་བླ་འདྲ་བོ་རོ། དེ་ཁོ་ལ་ཅིག་མཚན་ཆད་དེ་བཟོ་ནས་ཁོས་གི་ལུས་ནང་བསྟན་ནས་ཡར་ཐག་བཅད་ནས་བྱོན་འདུག་དེ་ནས་བཟོ་དུས་ག་ལ་དེ་ནས་གར་ཞ་ནས་མར་སྟག་བྱ་ཟེར་མཁན་དེ་རྒྱ་ནག་ལ་མར་དར་ཡིན་མ་ཡིན། དེ་དར་སོང་ན་ནི་དེ་ནས་ཡར་དར་དེ་ན་ཡང་ཁོ་དང་པོ་ཁུལ་དེ་ང་ཚོར་ཆགས་དེ་རོ། ལ་རེད་རེད་བོད་ནས་མར། ཨོ་དེ་དེ་ནས་བྱེད་འདུག་ད་དེ་ཁོང་དེ་བྱེད་རོ། ད་ཡིན་ན་དེ་སྟག་ནི་གར་སྟག་ཐོག་དེ་ང་ཚོ་མདོ་གི་ནང་སྐད་ཆ་བཤད་པ་ནང་བཞིན་བཟོ་ན་ཁང་པའི་ཐོག་ལ་བཏགས་ཡ་རེད། ད་ཁང་པའི་ཐོག་ལ། ཁང་པའི་ཐོག་ལ་རྒྱལ་མཚན་རྩེ་མོའི་སྤུ་རྒྱལ་ཟེར་ནས་རེད། གདུགས་དཀར་ཡིན་ན་འདྲ། ག་རེ་ཡིན་ན་འདྲ། དེ་དར་ལྕོག་ག་རེ་བཏགས་བྱས་ཡིན་ན་འདྲ། དེ་ཁང་པའི་གི་ཐོག་ལ། རེད་རེད། རྒྱལ་མཚན་རྩེ་མོའི་སྤུ་རྒྱལ་ཟེར་རེད། བོད་ལ་ཁང་པའི་ཐོག་ཁ་བཏགས་རེད་བ། ཁང་པའི་ཐོག་ཁ་བཏགས་རེད། ཁང་པའི་ཐོག་ཁ་བཏགས་ཡང་སྐབས་སྐབས་ལ་ང་ཚོ་གི་དེ་ནས་སྒོ་དར་ཟེར་ནས་བཏགས་ནས། སྒོ་རྩ་ལ་སོགས་པ་དང་དེ་ནས་ཤོག་དེ་ཚོ་ལ་བཏགས་ནས་དེ་གི་དར་ཆེན་པོ་བཏགས། དེ་ནས་དེ་རྩེ་དེ་ལ་བོན་པོ་ནས་ཡིན་ན་ཁོ་གཡག་མགོ་ནང་བཞིན་ཟེར་གི་རེད། ད་དེ་ཐུད་ནག་ཟེར་ན་འདྲ། ང་ཚོ་གི་དེ་ཚོ་བོད་ལ་ཐོག་ཁ་ལ་རྒྱལ་མཚན་གཅིག་དང་ཡང་ཐུད་ནག་ཟེར་གཉིས་ཡོད། མདོ་གི་ཐོག་ཁ་དེ་ཚོ་ལ་ནག་པོ་ནང་བཞིན་དེ་ཟེར། དེའི་རྩེ་དེ་ཡང་དབང་ཕྱུག་གི་ཁ་ཁྲག་ནང་བཞིན་གི་དེ་ཚོ་ཁ་ཊམ་ཟེར་རོ། ཁ་ཁྲག་ནང་བཞིན། ད་དེ་གཅིག་བཟོ་གི་འདུག་དེ་ཐུད་ནག་ན་ཟེར་དེ་གི་འདུག་ཡིན་ན་ད་ང་ཚོ་སངས་རྒྱས་ཀྱི་གསུང་རབ་ཚིག་འཇུག་པའི་དབང་དུ་བཏང་ན་དེ་གི་སྒོ་དར་ན་དེ་ཚོ་མགོ་དེ་ལ་ཏོག་འདྲ་ཞིག་བཟོ་ནས་རོ། གསེར་གྱི་ཏོག་འདྲ་ཞིག་བཟོ། བདུད་ནང་བཞིན་བཟོ་ནས་དེ་འོག་དེ་ནས་མི་ད་བདུད་འོག་ལ་དེ་ནས་རྒྱལ་མཚན་རྩེ་མོའི་སྤུ་རྒྱལ་དེ་དར་ལྕོག་བཟོ་ནས་བཞག་ཡོང་། ད་དེ་བཟོ་དུས་ཀ་ད་ལྟ་ང་ཚོ་ལྷ་སའི་གི་བར་སྐོར་ཡ་ཡ་དེ་ཚོ་ལ་ད་ཕྱིས་སུ་པཎ་ཆེན་རིན་པོ་ཆེ་གི་དཀྱིལ་དུ་སྔ་མ་རྗེ་རིན་པོ་ཆེ་སྐབས་ལ་གཅིག་དེ་ནས་མ་འོངས་ཕོ་ལྷ་བ་དེ་ཚོ་སྐབས་ཡིན་ན་དེ་ནས་ཡིན་ན་ལ་དྭགས་དབང་དུ་སྡུད་པའི་སྐབས་ལ་དགའ་ལྡན་དར་ལྕོག་ཟེར་མཁན་ཡོད་ར། དེ་འདྲ་བོ་ཅིག་ཡོང་དེ་བར་སྐོར་ནང་དེ་ནས་ཅིག་བཙུགས་ཡས་ས་ཡོད། ད་དེ་ཚོ་ཤར་ལྷོ་ནུབ་བྱང་ན་མང་པོ་རེད། དེ་བཤད་མ་དགོས་པ་ཅིག་རོ། དེ་ལ་དེ་མ་འདྲ་བ་དེ་སྒོ་དར་མགོ་ལ་ནི་ཐུད་ནག་ནང་བཞིན་གི་ཁ་ཁྲག་དཀར་ནང་བཞིན་གི་རྩེ་སོ་ཡས་མཁན་གཅིག་དང་། ཏོག་གསེར་གྱི་ཏོག་ནང་བཞིན་བདུད་ཀྱི་ཏོག་ནང་བཞིན་བཟོ་མཁན་གཅིག་གཉིས་ཡོད་རེད། ད་དེ་གཉིས་དེ་ཕལ་ཆེར་ངས་བོན་པོ་དང་ང་ཚོ་དེ་གི་ཁྱད་པར་མེད་འགྲོ་དྲན་སོང་། སྟོན་པ་ཤཱཀྱ་ཐུབ་པའི་གི་དེ་ཚུལ་ཚུལ་རང་རྒྱལ་གྱི་དེ་གཉིས་ཀྱི་ཁྱད་པར་མེད་འགྲོ་སོ་སོ་ཅིག་ཡོད་རེད། དགའ་ལྡན་དར་ལྕོག་དེ་ཚོ་མགོ་ལ་དེ་རྩེ་སོ་དེ་ཡོད་མ་རེད། དེ་སྒོ་དར་མགོ་ལ། དེ་ནས་མཚུར་ཕུ་ལ་རྒྱལ་བ་ཀརྨ་པའི་གདན་སར་སྐྱེས་འདུག་དེ་ཡང་ཏོག་ནང་བཞིན་འདུག་མ་གཏོགས་དེ་རྩེ་སོ་དེ་མི་འདུག་དེ་ནས་ཅིག་རེད། ད་དེ་ཚོ་དེ་ཁོང་འདྲ་ཅིག་རེད་བ། རེད་རེད། ད་ཡིན་ན་ང་ཚོ་ལ་དེ་རྟགས་ནི་ཕལ་ན་དེ་ཁོ་མདོ་ནང་ཁོ་རང་གསལ་དེ་གསལ་བོ་ཡོད་དེ་དེ་ག་ལ་དེ་ནི་མདོ་ནང་བཞིན་ཡིད་ཆེས་བཟོ་ཅིག་རེད་བ་ཁོ། རེད་རེད། ཨ་ནི་གལ་སྲིད་བོན་པོའི་གི་ཨ་ནི་བཀའ་བསྟན་ནང་ལ་ཡོད་ན་ཡང་དེ་ཁོ་རང་ཚོ་དེ་ཁོང་དེ་མ་ད་ག་རོ། དེ་བཟོ་ན་ང་ཚོ་བློ་བདེ་ནོ་ར་ཁོ་ཅི་ཡིན་ན་ཁོང་ཅིག་ག་རུ་གོ་འདུག་ཁོང་ཅིག་ཡིན་ན་ཁོ་ཅིག་ག་རེ་ཡིན་ན་ཁོ་ལོ་རྒྱུས་བཤད་རྒྱུ་ཡོད་ར་ཁོ་ད་ཅི་ཁོ་བཤད་རྒྱུ་མེད་བཟོ་དེ་ནི་འདི་ག་རེ་ཧ་གོ་མ་བྱུང་བཟོ་དེ་རེད་ ཁོ་ཤེས་སུ་བཤད་འདྲ་བོ་ཆགས་འགྲོ་དེ་ནི། དེ་ཆགས་འགྲོ་གི་འདུག་ཁོ། དེ་བཟོ་དེ་ག་ང་ཚོ་བོན་པོ་ཡིན་ན་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་ཡིན་པ་ཅིག་ཁོ་སོ་སོ་སྤོབས་པ་བཟོ་ཆོག་རེད། སངས་རྒྱས་བཅོམ་ལྡན་འདས་དེ་ཡིན་ན་ཁོ་འཛམ་བུ་གླིང་ལ་དེ་སོ་ཁོ་སངས་རྒྱས་ཀྱི་བཀའ་དེ་ཁུངས་ལུང་ཆེན་པོ་ཅིག་བརྩི་དེ་དེ་ག་ལ། ཨ་ནི་ཅི་བཟོ་ན་བོད་པ་དེ་ཅིག་འདུས་སོ་སོ་ཅིག་ཡོད་རེད་བ། ཁྱད་པར་དུ་ང་ཚོ་གི་བོད་ལ་བོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་ནས་བོད་ས་དང་རྡོ་དང་བོད་རི་དང་ཚང་མ་བོད་གནས་འདྲ་ཅིག་བཟོ་དེ་གའི་རྡོ་དེ་ཚོ་མགོ་ལ་བོད་མ་ཎི་དང་འདྲ་མི་འདྲ་བརྐོས་ནས་བོད་མི་སྲིད་པ་ཆོས་ལུགས་ཤུགས་ཆེན་པོ་དར་ས་ཅིག་རེད་འདུག་དེ་ནས་དར་ལྕོག་གི་དཔེ་དེ་བཟོ་ད་ང་གཉིས་དེ་རིང་གཙོ་བོ་དར་ལྕོག་དེ་བཤད་ཀྱི་རེད། དར་ལྕོག་དེ་ཁུངས་འདྲ་དེ་དེ་ནས་ཅིག་ཅིག་ཡིན་ན་ད་འཕེལ་རིམ་འདྲ་དེ་བཤད་ཡོད་དེ་ག་ལ་དཔེ་དེ་ཚོ་དཔེ་ནས་དཔལ་འབྱོར་དེ་ཡར་རྒྱས་འགྲོ་ནས། ད་ནི་ལོ་འགྲོ་རྒྱུག་དགོས་པ་ཅིག་དཔལ་འབྱོར་ཡར་རྒྱས་འགྲོ་ལས་ཁ་ད་དུང་ཡང་དཔལ་འབྱོར་གྱི་དཔེ་དགོས་ནས་ལོ་འགྲོ་རྒྱུག་དགོས་དེ་ག་ལ། ད་ནི་རས་ཉོ་ཟེར་དང་དེ་དར་ལྕོག་ཉོ་ཟེར་ཞེ་པོ་རག་གི་རེད་བ། རི་ཁོ་རང་གཡུག་བཞག་རི་ཁོ་རང་གཡུག་རི་ཁོ་རང་གཡུག་བཞག་དེ་ག་ལ། ཤི་ཏོག་གི་ཅིག་བགོ་བཤའ་སྦྱིན་བདག་མེད་ན་དང་རི་གཡུག་བཞག་ན་ཅིག་སྐྱིད་པོ་ན་ཡོད་ར་ཁོ་སྙིང་རྗེ་བོ་ན་འདུག་བ། བོད་ཀྱི་ཐུན་མོང་མ་ཡིན་པའི་ཚེ་བརྟན་ནང་བཞིན་ཡིན་ན་ད་དེ་རྟ་ཟོག་སེམས་ཅན་དེ་ཚོ་གི་ཟ་འགྲོ་བ་དང་། དེ་ནས་ཡང་མ་རྙིང་པ་ཆགས་དེ་ག་ལ་དེ་བདག་པོ་རྒྱག་གི་མི་འདུག་པས་རྐང་པའི་འོག་ལ་དེ་བཟོ་ནས། དེ་ནས་རྐང་པའི་འོག་ལ་མནན་པའི་གི་ཉེས་དམིགས་དང་། དེ་ཡར་བཏགས་པའི་གི་ཕན་ཡོན་གཉིས་དེ་ཅིག་དེ་ནང་གཉིས་དེ་ད་ཅིག་བསྡུར་བཞག་ན་ད་དཔེ་ནས་ཉེས་དམིགས་ཆེ་བ་དེ་གསལ་བོ་རེད་དེ་འདྲ། ཁོ་ཀླུ་རྟ་དེ་ཚོ་ནང་ལ་ད་དེ་མགོ་ལ་དེ་གཟུངས་སྔགས་འདྲ་མི་འདྲ་ཡོད་རེད། དེ་ཚོ་དེ་བ་ཨ་ནི་རྟ་དང་དཔེ་མི་རྐང་པའི་འོག་མནན་ནས་དཔེ་རིན་གང་ལ་དཔེ་ཁ་བ་འབབ་པ་ནང་བཞིན་དཀར་པོ་བཟོ། ད་དེ་ཚོ་དེ་ཧ་ཅང་ཚད་ལས་བརྒལ་བ་དེ་ཚོ་དེ་མི་ལྟ་ས་ལ་དེ་ཤི་ངེས་ཅིག་ཡིན་ན་ ཡག་པོ་བྱས་ནས་ཡོད་མ་རེད། ད་དེ་དཔེ་ནས་བཅའ་ཁྲིམས་བསླབ་བྱ་དང་འགལ་དེ་ངེས། བཅའ་ཁྲིམས་བསླབ་བྱ་དང་འགལ་ནས་ནང་པ་སངས་རྒྱས་པ་ཡིན་ཟེར་དེ་ན་དེ་ནི་མགོ་ལྕོག་ལྕོག་བཟོ་ས་གལ་མི་འདུག་བ། དེ་ཙང་དེ་ང་ཚོ་དགེ་བཤེས་ཡིན་ན་འདྲ་མཁན་པོ་ཡིན་ན་སྤྲུལ་སྐུ་ཡིན་ན་དེ་ལག་དེབ་དེ་ཚོ་དེ་ཚད་ལས་བརྒལ་གྱི་ཡོད་ས་མ་རེད་དྲན་བསྡད་ཀྱི་འདུག་ད་དེ་ཁ་ཤས་ཀྱིས་ཤོག་གུའི་སྒོ་ལ་པར་བརྒྱབ་ནས་འདྲ་འདྲ་བོ་བྱེད་འདུག་དེ་ཡང་སྐད་བྱས་ན་ཡག་ཡོད་ན་ཡང་ཁོ་ལ་ཡུན་རིང་པོ་ཅིག་བསྡད་ཀྱི་མ་རེད། འཕྲོ་བརླག་འགྲོ་འགྲོ་རོགས་ཡང་། རེད། ད་ཤོག་གུ་ར་ཡིན་ན་ཁོ་ད་དེ་གཉིས་ཀ་ཡ་སྟོང་ཉིད་ཀ་དེ་ལ་ཁོ་ཉེས་པ་ཞིག་བསགས་འདུག་ཁོ། ཀི་ཀི་སོ་སོ་ལྷ་རྒྱ་ལ་ཟེར་ནས་པི་ཅི་པི་རྟག་ཏུ་མི་དགོས་པ་འབོད་འགྲོ་དེ་འདུག་དེ་རེད་དེ་རེད་ཡོང་། དེ་ནས་དེ་རེད་མ་གཏོགས་ཁོ་ཡང་ཤོག་གུ་ཡིན་ན་འཇིག་ཏུ་མི་འདྲ་ནས་ཁོ་འཇིག་ནས་ཡིན་ན་ཡུན་རིང་པོ་ལོ་སྟོང་ཕྲག་ཁྲི་ཕྲག་ལ་མི་རིག་པའི་སྐད་ཆ་རེད། ཨ་ནི་ཤོག་གུ་དེ་ད་ཉི་མ་ཁ་ཤས་ཤིག་གི་དེ་ནས་མ་དེ་ག་རོ་ཅེས་བཤད་ཀྱི་མ་རེད་སོ་སོ་རེད་འདུག་ཡིན་ན་ད་ང་ཚོ་གི་ཁོར་ཡུག་ལ་སྐད་ཆ་བཤད་ན་ཤོག་གུ་དང་འཇིག་གཉིས་དེ་ཤོག་གུ་ཡག་འདུག་ཡིན་ན་སྡིག་པ་གསོག་མི་གསོག་སྐད་ཆ་བཤད་ན་ད་འཇིག་ཡིན་ན་འདྲ་ཤོག་གུ་ཡིན་ན་འདྲ་དེ་ཡག་སྟོང་ཉིད་སྐོར་ལ་དེ་སྡིག་པ་ཞིག་པའི་གསོག་ཡོང་གི་འདུག་ཁོ། དེ་ཚོ་དེ་ག་ལ་དེ་ཡག་པོ་ཞེ་དྲག་མི་འདུག་ཡིན་ན་ད་ཉེ་ཆར་ངས་ཅིག་བྲིས་ཡོད་རེད། གལ་སྲིད་ཡིན་གཅིག་མིན་གཉིས་ད་ཁྱོད་རང་ཚོ་གཏོར་དགོས་ན། ཡིན་ན་དེ་ནས་ག་གཟུངས་སྔགས་ཅིག་འདོན་གྱི་རེད། གཟུངས་སྔགས་དེ་འདོན་བཞག་ན་ཁོ་དེ་རྩ་རྒྱུད་དེ་ཉིད་བསྡུས་པ་དང་བཤད་རྒྱུད་རྡོ་རྗེ་རྩེ་མོ་ནང་ལོགས་ལ་ཁ་གསལ་བོ་ཡོད་དེ་ར། ཁོ་དེ་གཟུངས་སྔགས་གང་ཡིན་ན་ཁུར་འགྲོ་གི་འདུག་ཁོ། དཔེར་ན་ང་ཚོ་དཀྱིལ་འཁོར་ཐིག་རྒྱག་ལ་སོགས་པ་རྒྱག་རེད། དཀྱིལ་འཁོར་གཅིག་ལ་ཕར་འགྲོ་དགོས་ལ་སོགས་པ་དང་དེ་ནས་ཅིག་མང་པོ་ཞིག་འདུག་གང་འགྲོ་དགོས་མང་པོ་ཡོད་རེད་ཁོ། གོམ་པ་སྤོ་འགྲོ་དགོས་ས། ད་དེ་ཚོ་སྐབས་དེ་ལ་ཁོ་ག་ཚོད་སྔ་མ་ངས་བྲིས་ནོར་གྱི་ང་ཚོ་འདོན་བསྡད་ཅིག་གོ། ཨོཾ། ད་ང་ཚོ་བོད་སྐད་ལ་ཨོཾ་བཛྲ་ཟེར་གྱི་ར་ཁོ། རྒྱ་སྐད་དེ་ཚོ་མུ་སྟེགས་པ་འདི་ཚོ་དེ་ཚོ་ཝ་ར་ཎ་སི་དེ་ཚོ་བཛྲ་ཟེར། ཨོཾ་བཛྲ་ཟེར་གྱི་ར་ཁོ། ཡིན་ན་ང་ཚོ་དེ་དེ་ཚོ་མ་མཛའ་བཞག་དེ་ག་ལ་ངས་ནས་བཟོ་ན་ག་སོ་བ་ལ་གི་ནོ་བཛྲ་ཟེར་བཛྲ། བཛྲ་ཟེར་དེ་ལ་བཛྲ་སོ་ཟེར། ཨོཾ་བཛྲ། ཨོཾ་བཛྲ་བེང་ཀ་ཟེར། ཨ་ཀརྨ། ཨ་ཀརྨ་ཧཱུྃ་ཟེར། ཨོཾ་བཛྲ་བེང་ཀ་ཨ་ཀརྨ་ཧཱུྃ་ཟེར་ནས། དེ་ག་གོ་དེ་ལ་ར་ཤུ་རྒྱག་དེ་ལ་ཨ་རེད་དེ་རེད་ཁོ། དེ་ནས་ཀློག་དེ་ག་ལ་ཨ་ཀློག་གི་རེད་མ་གཏོགས་ག་མ་ཟེར་ཀྱང་འགྲིག་གི་མ་རེད། ཨ་ཀརྨ་ཟེར་ནས་དེ་ཨ་གསལ་བོ་བྲིས་བཞག་ན་ང་ཚོ་ནོར་འགྲོ་གི་མ་རེད། ཨོ་དེ་རེད། མ་གཏོགས་ཨ་ཀརྨ་ཟེར་ནས། ཀརྨ་ཟེར་ཡོད་ན་ཀ་ར་དང་ཏྲ་བཟོ་ཏྲ་ཟེར་གྱི་མི་འདུག་ཀ་ར་ཀ་ར་ཀ་ར་ཟེར་ནས་ཀོ། ཀ་ར་ཟེར་ནས་ཨོ་ཀརྨ། བཛྲ་བེང་ཀ་ཨ་ཀརྨ་ཟེར་ཧཱུྃ་ཟེར་ནས་དེ་འདོན་ནས་དེ་འདོན་དེ་འོ་དེ་དེ་བློ་ལ་བཟོས། ང་ཚོ་ཕོ་སོ་དེ་ནས་གི་སྲོག་ལུས་ཐག་བཟོ་ནས་དེ་དེ་བཟོ་དེ་བློ་ལ་བཟོས་བཞག་ན་ཁོ་ཁ་ལག་བཟོ་བཞག་ན་འགྲིག་གི་འདུག་ཨ། དེ་བློ་ལ་བཟོས་ཚར་དེ་ག་ལ་དེ་ནས་ཁོ་སྐར་མ་ཁ་ཤས་དེ་ལ་རྣ་ལ་བཏགས་ནས་བཛྲ་བེང་ཀ་ཨ་ཀརྨ་ཟེར་ལུས་ཐག་འོག་ལ་འགྲོ་གི་ཡས་དེ། དེ་བཏགས་བཞག་ན་ཉེས་པ་མེད་ཟེར་རེད། ག་ཚད་སྒོམ་བཞག་ན་ཉེས་པ་མེད་ཟེར་རེད་ཁོ། ད་དེ་གཉིས་ཀ་དེ་ག་རེད། དེ་ནས་ཤོག་གུ་ཡིན་ན་ཉི་མ་ཁ་ཤས་ཀྱི་མ་ཤོག་གུ་དེ་མ་རིང་འགྲོ་ས་ར་ཁོ། དེ་དགོས་བྱ་ཞེ་དྲག་མི་འདུག་དེ་འདོན་བཞག་ན། ད་དེ་ང་ཚོ་ཡིན་གཅིག་མིན་གཉིས་ལུས་ཐག་མི་དེ་ཚོ་གི་རླུང་རྟ་ལྟ་བའི་སྐབས་ལ་ད་སེམས་ཀྱི་ནང་ལ་མི་མང་དེ་ཚོ་གི་ཅིག་ད་ཅིག་ལམ་འགྲོ་ཡོང་ཡག་གི་ཆེད་དུ་ཁོ་ན་འདྲ་བོ་བསམ་དེ་འདུག་ཡང་ཆོས་དང་འབྲེལ་བ་ཞེ་པོ་ཞིག་མེད་དེ་ཚོ་ཡང་ཁ་ཤས་ཀྱིས་ད་གྲོག་མ་དང་དེ་འདྲའི་པར་རླུང་གིས་བརྡབས་སོང་བ་ན་ད་བརྡབས་པ་ནང་བཞིན་སོ་སོ་ལ་ཕན་ཡོན་འཇུག་རེད་ལབ་འདུག་དེའི་གི་ཁྱད་པར་འདྲ་བོ་ཡོད་ན་མེད་ན། རེད། དེ་ཏན་ཏན་རེད་དེ་ཁོ། སོ་སོ་ཀུན་སློང་ལ་རག་ལས་ར་ཁོ། ཅིག་དེ་གི་ཀུན་སློང་རྒྱ་ཆེན་པོ། དེ་ག་རུ་དེ་ནུ་སུ་ར་ག་རེ་ཡིན་ན་ཁོ། ཅིག་ལམ་འགྲོ་རྒྱུ་ཅིག་ཡིན་ན་སེམས་ཅན་གཅིག་ལ་ལམ་འགྲོ་རྒྱུ་དེ་དགེ་བ་རེད་བ། རེད། ལམ་འགྲོ་རྒྱུ་ཅིག་ལ་དམིགས་ནས་སོ་སོ་ལ་དམིགས་ནས་སོ་སོ་ལམ་འགྲོ་རྒྱུ་ན་འདྲ་གཞན་ལམ་འགྲོ་རྒྱུ་ན་འདྲ་སྒྲོལ་མ་པ་ན་འདྲ་ལུས་རྟ་ཁོ་ར་གཅིག་པོ་ཚེ་འདི་གཅིག་པོ་གི་བསམ་བློ་གཏོང་ན་འདྲ་དགེ་བ་ཅིག་ཕར་བསམ་བློ་གཏོང་ནས་ད་དེ་ཕན་འགྲོ་ཕན་པའི་ཕན་སེམས་ཅིག་ཡས་ན་དགེ་བ་འགྲོ་གི་རེད་དྲན་གི་འདུག་རེད་བ། ད་ང་ཚོ་ཕྱི་ཚུལ་ཚུལ་ཚེ་འདི་ནང་བྱེད་ལུགས་ཟེར་ཏེ་ད་ཨ་ནི་ཚེ་ཕྱི་མ་ལ་ཅི་མ་རེད་ན་ཚེ་འདི་ལ་ཕན་རང་ཕན་ར་བ་ཁོ། དེ་ནས་ཀྱི་བསམ་བློ་གཏོང་ནས་ཀུན་སློང་ཡག་པོ་ཅིག་ཁུར་ནས། དེ་ནས་ག་ས་ད་ང་རང་གི་བསམ་བློ་གཏོང་རྒྱུ་དེ་ཡིན། མ་འོངས་པ་ཁ་ཤས་བཤད་ཨེ་ཞོར་རེད་བ། དཔེར་ན་ང་ཚོ་ལུས་རྟ་གཏོང་ཡིན་ན་དེ་སྒོམ་ནས་འགྲོ་གི་ཞུས་ན། ཨ་ནི་བཛྲ་བེང་ཀ་ཨ་ཀརྨ་ཟེར་མཁན་དེ་ཧཱུྃ་ཟེར་དེ་འདོན་དེ་འོག་ནས་འགྲོ་གི་ཡས་དྲན། དེ་ནས་ལོ་རེ་རེ་རེ་ས་བཏགས་ན། ཨ་ནི་རྙིང་པ་ཆགས་ཞུ་ན་མ་བརྗེ་བོ་རྒྱག་རེད་བ། དེ་ནས་ཡི་གེ་མི་མཚུངས་པའི་ཆགས་འགྲོ་ར་ཁོ། དེ་ཚོ་དེ་ཀ་བརྗེ་བོ་རྒྱག་དེ་མེ་སྲེག་གཏོང་མེ་སྲེག་གཏོང་གཏོང་འདི་མེ་སྲེག་གཏོང་དེ་འདི་གཏོང་ངེས་གི་དེ་བྲིས་བཞག་རེད་ཁོ། ག་རེ་ཟེར་ན་ཁ་ཚོ་སྔོན་མ་ངས་དེ་གཏོང་ཡིན་དེ་ཁོ་མདོ་སྔགས་ཐུན་མོང་བ་སྐད་ཆ་རེད། ད་ཁོང་ཡོད་ངས་བཟོ་ན་ན་འཇིགས་བྱེད་ཀྱི་གཏོང་ས་ལ་སོགས་པ་མང་པོ་ཅིག་ནང་འདུག་བ་ཁོ། དེ་ཁོང་དེ་ག་རེ་འདུག་ཟེར་ན། ཨོཾ་ཨ་ས་མེ་ཟེར་ནས། དེ་ང་ཚོ་འཇིགས་བྱེད་ཀྱི་གཏོང་ས་དེ་ནང་ལོགས་དེ་ལ་ཨོཾ་ཨ་ས་མེ་ཏུ་རི་ས་མེ་མ་ཧཱ་ས་མ་ཡེ་སྭཱ་ཧཱ་ཟེར་འདུག་བ། བཛྲ་ཟེར་མཁན་ཡོད་པ་མེད་པ་གཉིས་ཡོད་རེད། ཡིན་ན་ད་གལ་མི་འདུག་ད་དེ་ཨ་ས་མེ་ཟེར་ཨ་ཟེར་མཁན་དེ་དགག་ཚིག་རེད་འདུག་ས་མེ་ཟེར་མཁན་དེ་ག་རེ་ཟེར་ན་མཉམ་པ་ཟེར་གི་འདུག་མི་མཉམ་པ་ཟེར་ནས་ཨ་ས་མེ་ཟེར་དེ་ག་ལ་ས་མེ་མཉམ་པ་ཡིན་ཙང་ཨ་ས་མེ་ཟེར་དེ་ག་མི་མཉམ་པ་རེད་འདུག་ར་ཁོ། དགག་ཚིག་ཡིན་ཙང་། ཨ་ནི་ཨ་ས་མེ་ཟེར། ཐི་རི་ས་མེ་ཟེར་དེ་ག་ཐི་རི་ཟེར་མཁན་དེ་གསུམ་རེད་བ། གསུམ་གསུམ་མཉམ་པ་ཟེར། དེ་ནས་མ་ཧ་ཟེར་མཁན་དེ་ཆེན་པོ་གཅིག་ས་མ་ཡ་ཟེར་དམ་ཚིག་གཅིག་དེ་ནི་རེད། དེ་ནི་ད་དེ་རྒྱ་གར་སྐད་དེ་ཁོ་ཡག་མིན་ཐག་དེ་རེད། ང་ཚོ་བོད་སྐད་མགོ་ལ་དེ་གར་བཞག་ཡོད་ན་གོ་གི་མ་རེད། ད་བོད་སྐད་མགོ་ཚིག་སྟབས་བདེ་བོ་བརྗོད་ཡོད་ན་གསང་བ་གསུམ་དང་མི་མཉམ་པའི་དམ་ཚིག་གསང་བ་གསུམ་དང་མི་མཉམ་པ་དམ་ཚིག་ཆེན་པོའི་མཉམ་པ་མཉམ་པའི་རྒྱུ་གྱུར་ཅིག་ཟེར་འདུག་སྐུ་གསུང་ཐུགས་ཀྱི་གསང་བ་གསུམ་དང་མི་མཉམ་པ་དེ། ད་དམ་ཚིག་ཆེན་པོ་འདི་གི་མཉམ་པ་གཅིག་གིས་དམ་ཚིག་ཟེར་མཁན་དེ་མ་རྩ་གཅིག་ཡོད་པ་གཅིག་དེ་ལ་ཡེ་ཤེས་པ་གཅིག་བཤད་འགྲོ་ནས་གཅིག་ཡོང་ས་མ་ཡ་ཟེར་གཅིག་ཡོད་ར་གོ། འཕྲོ་འདུ་བཟོ་ས་འདྲ་ཅིག་ད་དེ་ཞི་ལྷག་ཅིག་ཚུར་ཀླུ་རྟ་དང་དར་ལྕོག་དེ་ཚོ་ངོ་ཞི་ལྷག་ཚུར་རྒྱག་ས་ཡོད་པ་གཅིག་དེ་ནས་ཕར་བཤད་ན་བཤད་ས་ཡོད་པ་གཅིག་རེད་བ། དམ་ཚིག་ཟེར་ནས་ང་ཚོ་ས་མ་ཡ་ཟེར་མཁན་དེ་དཔེ་འཕྲོ་འདུ་བཟོ་བ་ཟེར་ར། ད་དེ་མགོ་ལ་དེ་བཟོ་དེ་ག་ལ་མེ་སྲེག་གཏོང་དེ་ག་ལ་དེ་འདས་ནས། མེ་སྲེག་གཏོང་བཞག་ནས་དེ་འདས་གི་འདས་གི་མེ་སྲེག་གཏོང་། ཨ་ནི་དཔེ་ཨ་ནི་འདི་གི་ཡི་གེ་དེ་ཚོ་དེ་སྐུ་གསུང་ཐུགས་ཀྱི་གསང་བ་རྩ་ལ་ཕར་ཐོན་འགྲོ་བ། ད་ལྟ་དམ་ཚིག་པ་མགོ་ལ་ཚིག་བཤད་འགྲོ་ཡོད་རེད་དེ། ད་ཁོ་ཡི་གེ་མི་ཚང་ཡས་ཆགས་ཚར་རེད། རྙིང་པ་ཆགས་ཚར་རེད། བཞག་བཞག་ནས་ཟོག་གི་ཟ་འགྲོ་རེད། ཨ་ནི་རྐང་པའི་འོག་ལ་འགྲོ་འཇོག་གི་འདུག་ད་དེ་ཚོ་ལ་དགག་བྱ་དགོས་པ་ཆགས་དེ་ག་དེ་དེ་ཡི་གེ་དེ་ཚོ་དེ་པ་ཨ་ནི་རང་གནས་སུ་ཕར་བཤད་བྱས་ནས་སྔོན་མ་ཚིག་བཤད་རང་གནས་བཟོ་རུ་ཚིག་བཤད་འགྲོ་དེ་ནང་བཞིན་གི་ཕར་གསང་བ་གསུམ་དང་། ད་ལྟ་མི་མཉམ་པ་དེ་ད་མཉམ་པ་གཅིག་གཅིག་ཟེར་ནས། ད་མིན་ན་ཐོག་ལ་ཟ་དེ་ཅི་ཅི་བཟོ་ན་ཡག་པོ་ཞིག་མི་འདུག་ཨ། དེ་མཉམ་པ་གཅིག་གཅིག་ཟེར་དེ་ནས་ཀྱི་བསམ་བློ་གཏོང་ནས་དེ་སྔགས་དེ་འདོན་ནས། ད་ཅི་སྐུ་གསུང་ཐུགས་གཞན་དག་བསམ་བློ་གཏོང་མ་བཏང་ན་ད་འདི་ཡི་གེ་དེ་ཚོ་སྔོན་མ་ཚོས་རང་གནས་བཟོ་བ་ནང་བཞིན་ད་ཕར་རང་གནས་སུ་བཤད་འགྲོ་ཡས་བྲལ་བཞག་ན་ཁོ། སྔགས་དེ་འདོན་བཞག་ན་ཁོ་སྟབས་བདེ་བོ་རེད་བ། འཇིག་རྟེན་ཁྱིམ་པ་དེ་ཚོ། ད་དེ་ནས་ཀྱི་བཟོ་བཞག་ན་ཁོ་ཁོར་ཡུག་གཙང་མ་རན་འགྲོ་རེད་ཁོ། བདེ་བོ་ཆགས་འགྲོ་འདུག་ལགས་སོ། ཨ་ནི་སྐར་མ་15་དེ་འགྲོ་སོང་། ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། རྗེས་མ་ད་ཐོག་གི་རིམ་པས་ཀྱི་གཞུང་གི་དོགས་གཅོད་རེད་ཡོང་དེ་འདྲའི་མི་མང་ལ་ཕན་ཡག་གི་ཨེ་འདྲའི་གི་རྗེས་མ་དེ་འདྲའི་ཞུ་གི་ཐུགས་རྗེ་སྐྱབས་འཇུག་གནང་རོགས་གྱིས་ཟེར་ནས་འོ་དེ་འདྲ་ཞུ་ཡིན་ད་ལྟ། ལགས་སོ་ལགས་སོ་ཐུགས་རྗེ་ཆེ་གནང་ལགས་སོ། ལགས་ཐུགས་རྗེ་ཆེ་ལགས་སོ་རྗེས་མ་ཅིག་ལགས་སོ། བཀའ་དྲིན་ཆེ།